དཔའ་ཤོད་རྫོང་ནི་བོད་རང་སྐྱོང་ལྗོངས་ཀྱི་ཤར་དང་ཆབ་མདོ་གྲོང་ཁྱེར་གྱི་ལྷོ་ཤར་དུ་གནས་ཡོད་ལ། གནས་འདིའི་ཕྱི་སྣོད་ཀྱི་བཀོད་པ་མཛེས་ལ་ནང་བཅུད་ཀྱི་རིག་གནས་ཕུན་སུམ་ཚོགས། གེ་སར་རིག་གནས་དང་གླུ་གར་རིག་གནས། རི་ཆུ་རིག་གནས། དམངས་སྲོལ་རིག་གནས་སོགས་ལ་ཚ་བ་དཔའ་ཤོད་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ལྡན། དགེ་རྒན་བསོད་ནམས་དབང་གྲགས་ཀྱིས་བགྲང་བྱ་30་ལྷག་གི་རིང་དུ་ཕ་ཡུལ་དཔའ་ཤོད་ཀྱི་རིག་གནས་ལོ་རྒྱུས་ལ་ཞིབ་འཇུག་གནང་ཞིང་ཆེད་རྩོམ་མང་པོ་བྲིས་ཡོད། དེ་བཞིན་དུ་དོན་གྲུབ་ཉི་མ་ནི་ཚ་བ་དཔའ་ཤོད་ཀྱི་དམངས་ཁྲོད་སྒྱུ་རྩལ་བ་ཞིག་ཡིན་ལ། ཞིང་ལས་ཞོར་དུ་གླུ་བྲོ་དང་གཏམ་བཤད། གེ་སར་རིག་གནས་སོགས་རྒྱུན་འཛིན་དང་དར་སྤེལ་གནང་བཞིན་ཡོད། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཆེད་དུ་ཚ་བ་དཔའ་ཤོད་ར་འུག་མཚོ་ཁར་སོང་ནས་ས་གནས་དེའི་རིག་གནས་པ་རྒན་བསོད་ནམས་དབང་གྲགས་དང་དོན་གྲུབ་ཉི་མ་གཉིས་དང་མཉམ་དུ་ཚ་བ་དཔའ་ཤོད་སྐོར་ནས་ཁ་བརྡ་བྱེད་རྒྱུ་ཡིན། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཚོ་ད་ལྟ་བོད་རང་སྐྱོང་ལྗོངས་ཆབ་མདོ་གྲོང་ཁྱེར་དཔའ་ཤོད་རྫོང་ར་འུག་མཚོ་ངོགས་ན་ཡོད། ད་དེ་རིང་ང་ཚོས་དཔའ་ཤོད་རྫོང་གི་རིག་གནས་ཆེད་མཁས་རྒན་བསོད་ནམས་དབང་གྲགས་ལགས་དང་དེ་བཞིན་དུ་དམངས་ཁྲོད་སྒྱུ་རྩལ་བ་རྒན་དོན་གྲུབ་ཉི་མ་དང་མཉམ་དུ་ཚ་བ་དཔའ་ཤོད་ཀྱི་སྐོར་ནས་ཁ་བརྡ་བཟོ་གི་ཡིན། རྒན་རྣམ་པ་གཉིས་ཀ་སྐུ་ཁམས་བཟང་རྒན་ལགས། ཨོ། བཀྲ་ཤིས་བདེ་ལེགས། ད་ང་ནི་ཚ་བ་དཔའ་ཤོད་ལ་སླེབས་རྒྱུ་ཐེངས་དང་པོ་ཡིན་རེད། དེ་རྒན་རྣམ་པ་གཉིས་ཀ་མཉམ་དུ་ང་ཚོ་གི་སྐལ་བཟང་གི་དུས་ཚོད་འདི་ལ་འཛོམས་རྒྱུ་བྱུང་བ་དགའ་པོ་ཞིག་ཨེ་རེད་རྒན་ལགས། རེད། ཐུགས་རྗེ་ཆེ། རེད་རེད། ཤེས་ཐོག་གི་ཁྱེར་སོ་སོ་གོར་གོ་ཤེས་རབ་ཡོད་པ། སོ་སོ་གི་རིག་གནས་ཀྱི་གཞུང་ལུགས་གོ་སྐབས་མིན་ན་ཡང་དམངས་ཁྲོད་ཀྱི་སྒྱུ་རྩལ་དེ་ལས་ཁ་ཤས་ལས་ཤེས་ཐོག་གི་ དེ་རེད་ཤེས་རབ་དེ་འདྲའི་མང་པོ་འདུག་དེ་འདྲ་ཡོད་རེད་བ། ང་ཚོ་འུ་ཆོས་པ་དང་ས་གནས་འདི་ལ་ད་རུང་དགེ་རྒན་གཞན་པ་ཅིག་འབྲོག་པ་ཅིག་ཡོད་རེད་ཟེར་གི། ངས་ཁོ་ལ་ཁ་པར་གཏོང་ཟེར་ཏེ་ཁོ་ད་རུང་གཞན་པ་ཅིག་ལས་ད་རྗེས་མ་མ་འོངས་པ་ལ་དེ་འདྲའི་གི་གོ་སྐབས་ཡོང་རྒྱུ་རེད་རེད་གི། རེད་རེད། ཡ་ད་ཐོག་མར་རྒན་ལགས་བརྙན་འཕྲིན་ལྟ་མཁན་གི་ཚང་མ་དེ་རིང་ཨ་ཁུ་བྱམས་པ་ས་སྐྱིད་པོ་ཅིག་ལ་བསྡད་དེ་ངུ་དགོས་པ་བསམ་གྱི་རེད། རྒན་འདི་རྒྱབ་ལྗོངས་འདི་དང་འདི་གི་ཡུལ་ལྗོངས་དང་གནས་ཚུལ་དེ་ངོ་སྤྲོད་ལྟ་དུས་ཀྱི་ནང་ན་རྒན། ལགས་སོ། དེ་ནས་ཀྱི་དེ། ར་འུག་མཚོ་ལབ་ཀྱི་དེ་མིང་འོང་ལུགས་འོང་སྟངས་ཀྱི་བཤད་གི། ལགས་སོ་རྒན། ད་ད་སོང་ང་རང་ཚོ་ཀྱི་དེ་དཔའ་ཤོད་རྒྱུད་ལས། ཀྱི་དེ་མཚན་སྙན་གྲགས་ཤིན་ཏུ་མཐོ་བ་དང་། ཡུལ་སྐོར་སྤྲོ་འཆམ་བཟོ་ས་གི་ས་ཆ་གཙོ་བོ་ཅིག་རེད་པ། ས་ཆ་གཙོ་བོ་ཅིག་ལ་རེད། ལགས་སོ། རེད། དེ་ག་ལ་སྐུ་ཞབས་དཔལ་ལྡན་མཆོག་གིས་ཅི་འདྲ་གསུངས་ཤིང་གི་ཟེར་ན་སྔོན་མ་རྡ་པ་ལ་ཟེར་དེ་ན་དེ་ཁ་གཉིས་ཡོད་རེད་ཟེར། ལགས་སོ་རྒན། མི་ཚང་གཅིག་ཚོགས་ཟོག་མང་པོ་ཅིག་གླང་མགོ་ཅིག་ཡོད་རེད་ཟེར། ཨ་ནི་མཚོ་དེ་ནང་རྡ་པ་མཚོ་ལ་ཟེར་དེ་ནང་ཡང་གླང་གི་དོན་དགོས་ཡ་རེད། མཚོ་གི་ནང་ནས་ཡང་གླང་གཅིག་ད་མ་གཞི་ང་རང་ཚོ་ནང་མཚོ་དེ་ནང་མཚོ་གླང་དང་མཚོ་རྟ་དེ་འདྲའི་དོན་རྒྱུ་རེད། ལགས་སོ་རྒན། ད་དེ་འདྲ་གི་དོན་འདི་ལས་ཨ་ནི་ཀྱི་དེ་ང་རང་ཚོ་མི་དེ་ང་རྒྱལ་ཕྲག་དོག་རང་བཞིན་ཡིན་དུས་སོ་སོ་དེ་ཁེ་ལས་ཆེད་དུ་གྲི་རྣོན་པོ་གཉིས་གྲ་སྒྲིག་བྱས་ཏེ་སོ་སོ་གི་གླང་དེ་གི་རྭ་ལས་སྒྲོག་པ་རེད། དེ་སྒྲོག་འོང་དུས་ཨ་ནི་དེ་ཕྱི་ནང་གླང་གཉིས་འཛིང་འོང་དུས་ཨ་ནི་ང་ཚོ་མི་བདག་པོ་གི་མི་དེ་གླང་དེ་ཁེ་ཨ་ནི་མཚོ་གླང་དེ་འཕངས་དེ་ཁྲག་མང་པོ་ཅིག་བཏོན་ཡ་དེ་ཁྱོད་སྐད་ཤུགས་ཆེན་པོ་ཅིག་རྒྱག་དེ་ཁྱོད་བཙལ་བ་རེད། དེ་བཙལ་འགྲོ་དུས་ཁྱོད་ཡ་མཚོ་དེ་ཡ་ཆུ་ཡ་དེ། ཨ་ནི་འགྲམ་ལ་ཡོད་པའི་འབྲོག་སྡེ་མང་པོ་ཅིག་དེ་ཁ་ཁྲི་ཁྲི་འབུམ་འབུམ་ཅིག་ཁྱོད་མར་ནུབ་པ་རེད། ཁྱོད་ནུབ་འགྲོ་དུས་དེ་མི་རོ་ཟོག་རོ་མང་པོ་ཅིག་ཨ་ན་མར་ཆུ་འོང་དུས་དེ་རང་བཞིན་ཐོག་ལ་ཨ་ན་ཚོ་ཨོ་འོང་ལེ་རེད། སོ་སོ་ཀྱི་ཚེ་ཨོ་འོང་དུས། དེ་གི་སྒྲ་སོ་ཆ་དེ་ར་ཨ་ཞུ་འོ་དེ་ར་འུག་ལ་དེ་འདྲའི་མིང་ཐོགས་པ་ལ་ཅི་ཤེས་སོ། ཁྱེད་ཚོ་དང་པོ་ལ་ར་ཨོ་ཨོ་ཡིན་ས་རེད། ཨོ་ར་དེ་དེ་ཨོ་ཀྱི་དེ་སྒྲ་སོ་ཆ་འགྲོ་བ། རེད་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 རེད། ར་འུག་རེད། ར་འུག་ལ། དང་པོ་ཨོ་ཨོ་འདྲ་ཅ་ལག་ཨོ་འདྲ་བཟོ་ཅིག་ཨོ། རེད། དེ་ནི་ར་འུག་རེད། རེད། དཔེ་ཁྱེད་ང་རང་ཚོ་ཕོ་གསར་ལ་དེ་ཕ་ནི་ཕོ་ག་ས་རེད་ས་རེད། རེད། དེ་ནི་སྒྲ་སོ་ཆ་འདི་ཕོ་གསར་ལ་བྲིས་ཤོག་རོགས་ས་རེད། དེ་འདྲ་ཞིག་ཨོ་དེ་འདྲ་ནི་གི་ཡིན་ས་རེད། ད་ལྟ་ལ་མང་ཆེ་ཤོས་དེ་ར་འུག་ར་འུག་ཟེར་འདུག་ར་འུག་མཚོ་ཟེར་ཨང་གི་ལ། ཅུ་ཅུ་གི་དེ་འདྲ་རེད། ད་ཁ་ཤས་གི་དེ་འདྲ་ཡིན་ས་མང་གི། རབ་གོང་འོག་གཉིས་ཡོད་དུས་རབ་འོག་མ་དེ་ཁྱོད་རབ་ར་བ་སི་གི་རོ་བ་རོ། རེད་རེད་རེད། རབ་འོག་མ་དེ་ཡིན་ར་བ་ས་རབ། ཨོ། ཨ་ན་རོ་འོ་ག་ར་འུག་ལ་རེད་ཟེར། ད་དེ་འདྲ་ཅིག་བཤད་སོང་གི། དེ་མདོར་བསྡུས་བཤད་གི་ན་ར་འུག་ལ་དེ་བྲིས་དེ་ནི་མི་ཚང་མ་གི་ད་དེ་བརྡ་འཕྲོད་གི་ཡོད་རེད་ལ་ཤེས་གི་ཡོད་རེད། གཙོ་བོ་དེ་མིང་བརྡ་དེ་གཙོ་བོ་གཞན་མེད་ལ་བརྡ་འཕྲོད་ས་ཟེར་གི་རོ་རེད་བ། ལགས་སོ་ལགས་སོ། དེ་ལས་ད་འདི་ན་འདི་འདྲ་སྤྱིར་བཏང་ངེད་ཀྱི་བོད་གི་ས་ཆ་ག་ན་ཡིན་ན་རེད། ད་སྤྱིར་བཏང་འཛམ་བུ་གླིང་དེ་འདྲ་ཡིན་གྱི་རེད། མཚོ་ཆུ་བོ་ཡོད་ས་དེ་རི་ཡག་མོ་ཡོད་ད་གི། རེད་རེད། འདི་ན་གི་གནས་རི་འདི་ཚོ་རྒན་ལགས་སྤྱིར་བཏང་ངོ་སྤྲོད་སྟབས་བདེ་ཅིག་གནང་རོགས་བྱས་ན་གི། ལགས་སོ། དེ་ནས་འདྲ་བྱས་དེ་སྔོན་མ་ཚེ་སྔ་མོ་ནས་ཡི་གེ་མང་པོ་ཅིག་བལྟ་ནོ། ལགས་སོ་གི། ཀྱི་དེ་ཆི་སི་རུ་གོ། ལོ་280་སྔོན་ལ་གཞོན་ལྷའི་སྟག་ཤམ་ནུས་ལྡན་རྡོ་རྗེ་ལ་བསམ་གཏན་གླིང་པ་ཟེར་གི་རེད། ཨ་ནི་ཕྱིས་སུ་ལ་ང་ཚོ་ཁྱེད་སི་རུ་གོ་ ད་ཁྱེད་འཁྱོག་བརྗོད་ལ་ཡིན་པ། དེ་ནི་གནད་འགག་གི་ལྟ་ནི་ད་དེ་ནམ་མཁའ་མཛོད་ཀྱི་སྒོ་ཞེས་ལ་ད་ཕན་ནི་རེད་དེ། ད་ཨེ་དེ་རྒྱུད་ཚང་མ་ད་ནམ་མཁའ་མཛོད་ཀྱི་གནས་ལས་ཟེར་ན་གོ་བ་ལེན་ཆོག་གི་རེད། ལགས་སོ། ད་ང་ཚོ་གི་ལྟ་མི་ཤེས་ཚེ་དེ་ནང་ལ་ནི་འཁོར་ལོ་རྩིབས་བརྒྱད་ལས་དེ་ས་ལ་པདྨ་འདབ་བརྒྱད་ལས་སོ་སོ་ནི་རེད། ད་དེ་འདྲ་གི་རང་བཞིན་གྱིས་འོང་གི་རེད། རེད་རེད་རེད། ལགས་སོ། ད་རྒན་དོན་གྲུབ་ཉི་མ་ཡིན་ན། ཕ་ཡུལ་འདི་ནས་ཐག་རིང་མོ་འགྲོ་དགོས་ལེ་རེད། རེད། ཁྱོད་ཕ་ཡུལ། ང་ཕ་ཡུལ་ཞིག་ཕུ་ལུང་ལ་ས་ཕ་ཡུལ། ཨ་ནི་མ་ཐག་རིང་རེད་ཨ། རྒྱ་མ་རྔུལ་ཆུ་འགྲོ་རེད་ད། རྒྱ་མ་རྔུལ་ཆུ་འགྲོ་ནི་ཨེ་རེད། གོ་ལ་ཕ་རྗེས་ལ་ཕུ་ལུང་། ཨ་རེད་རེད། ད་རྒན་ལགས་ཀྱིས་ད་དམངས་ཁྲོད་ཀྱི་དར་བཤད་བཟོ་དགོས་ནི་འདྲ། ཆང་བཤད་བཟོ་དགོས་ནི་འདྲ། ཡང་ན་གྲོ་འཆང་དགོས་ནི་འདྲ་མང་པོ་ཞིག་རེད་ཟེར་རེད། རེད་རེད། ད་དེ་ཡིན་དུས་ང་ཚོ་དཔའ་ཤོད་ས་ཆ་གི་ནས་ལ་ད་གཟིགས་མོ་བ་རྣམ་པ་ལ་རྒན་ལགས་དང་པོ་བཀྲ་ཤིས་དཔལ་གྱི་ཁ་བཏགས་ཀྱི་བཤད་པ་མདོར་བསྡུས་ཤིག་གི་འབུལ་རེ་བཟོ་ན་གི། ལགས་སོ། ཨ་རེད། ལགས་སོ་གི། ཨ་གི་ཁ་བཏགས་ཁ་ཡོད་ཡིན། ཁ་བཏགས་ཁ་དེ། ཨོ་ཡ་ཡ་ཡ་གི། ཨང་གི། ཨང་གི། ཏང་ཤེས་ཏོ་རེད་དེ་ཁོ་ད་གོ་ཡ་ཤ་ཅི། ཏང་ཤེས་བཟོ་ཅི་དེ་ན་བཟོ་དགོས་ལེ། ཁོ་དེ་ཡ་གི། ད་འདི་ཨ་ད་ཀུ་ཅི་དུ་ད་ཁའི་རུ་པའི་ཀུ་ཅི་དུ་དབང་ཐང་ཆེ་ཡི་རྟེན་འབྲེལ་ཡིན་ལ། ད་ལྟ་ཚ་ལོ་རུང་མི་ཚེ་རིང་ཡི་རྟེན་འབྲེལ་ཡིན་ལ། ཨང་གི། ད་བླ་མ་ལ་ཕི་ཐིན་ད་འདྲ་ཕི་གུར་གོ་ཤི། ཨང་གི། བླ་མ་ལ་ཕི་ད་ཁ་དེ། ད་འདྲ་ཕི་གུར་གོ་རེད་གི། ད་ཚང་མ་མོ་པ་ལ་དེ། དཔོན་པོ་ལ་ཕུལ་ཏེ་འདི་འདྲ་བཟོ་ཕུལ། འདི་སྔ་ལ་ཕུལ། ཇི་ཇི་གཏོང་གི་ར་འདྲ། དེ་ལ་ན་དང་འཇོག་སེ་དེ་ར། རེད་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 རེད། དེ། ཤི། ད་ང་ཚོ་གཏོང་ཤེས་གཏོང་རེད་འདི་ཁ་ད་དེ། ཨ་འདྲ་ཡིན་འཇོག་གི་རེད། ལགས་སོ་གི། ཨ་འདྲ་ཡིན་འཇོག་གི་ད་རེད། ཡང་གི། ཨ་འདྲ་ཡ། ད་ཤེས་ཀྱི་གནང་ཤིག་དེ་གཏོང་ཤེས་ང་ཚོ་སི་དེ་ར། ན་ང་ཚོ་ཁྲིད་ཐལ་ཐིན་གཏོང་ཤེས། ཨོ་རྗེན་ད་ཨ་འདྲ་ཡ་ར། གི། དེ་ཁ་ལ་དེ་ད་ཤེས་ཡེ་རེད། དེ་ར། འོ་ན་ལེགས་སོ། ད་བཟང་པོར་གནང་ཅི། བཀྲ་ཤིས་པའི་གི་ཕོ་ལ་དང་དགྲ་ལ་མི་ཕན་དང་ཡིད་ལ་གཙོ་བོར་བྱ་རྣམ་པར་གི་སྣེ་སེ། ད་དེ་རིང་ནང་ལ་སྐར་མར་ཡ། ཡ་ཐ་ཁྱོད་གི་འབྲོང་དང་རྗེ་བོ་ཁྲི་དང་ནེ་མ་གི་ས་བཟང་བཙུགས། ས་ལ་དུས་ཚོད་བཟང་། བཟང་ཐ་ཁྱོད་གི་བདེ་བ་ཁྲ་ཆུང་མེ་ཏོག་པད་མ་དཀར་པོ་གི་མདའ་ཤོག་རྗེས་ནས་རི་ཕ་རི་དགའ་ཤི་བདེ་ཆེར་འཛོམས། བ་ལ་སིའུ་འཇང་འཇང་ཐ་ཁྱོད་གི་ལྷོ་སྤྲིན་ཕྱུག་མོ། ལྷོ་སྤྲིན་ཕྱུག་མོ་ལ་རྒྱལ་མཚན་ཤོག་སྤྲིན་གཡོག་པ་དོ་ནེ་མ་སྤྲོ། ནམ་མཁའ་གི་སྐར་མར་ཡབ། ས་ཁ་གི་འཕྲོད་སྦྱོར་བཟང་། བར་ཁ་གི་ནེ་མ་སྤྲོ། ནེ་མའི་གླིང་གི་ཡབ། གཡུ་ལྗོངས་ཀྱི་སྨུག་པར་ཐོན། འཇིག་རྟེན་འཁོར་བའི་དར་དཀར་འདི། འཛམ་བུ་གླིང་གི་དཔའ་དར་ཡིན། ད་ལྟ་མོ་ས་ལ་བལྟས་དུས་དུས། ལྷོ་ཁྱེད་གཙང་ན་མགོ་ལ་བལྟས། ཀེ་ཀེ་སོ་སོ་ལྷ་རྒྱལ་ལོ་ལས་དེ་ད་ཤེས་ནས་ཅི་བཟོ་རེད། ལགས་སོ་ལགས་སོ་གི། ད་ཤེས་ཡག་མོ་བཤད་འདུག་ཨ་རྒན་ལགས་ཐུགས་རྗེ་ཆེ། སྤྱིར་བཏང་ཁོ་རུ་གི་དཔའ་ཤོད་ས་ཆ་ལ་དམངས་ཁྲོད་རིག་གནས་དེ་འདྲ་རྒན་ལགས་ཕུན་སུམ་ཚོགས་པ་དེ་ན་ཡོད་ལ་ཨེ་རེད་གི། ཡོད་རེད་ལ། ཡང་གི། དཔའ་ཤོད་ལ་དཔེ་བཞག་ད་ན་རས་པ་ལ་རས་པ་སྤྱན་སྔ་དབང་པོ། རས་པ་དེ་ན་ཡོད་ལ་ཨེ་རེད་གི། རས་པ་ལ་དཔེ་མི་སྲིད་པ་བོད་གངས་ཅན་ནང་ལ་སྐད་གྲགས་ཆེ་ཤོས་ཀྱི་ང་ཚོ་སྤྱན་སྔ་རས་པ། སྤྱན་སྔ་རས་པ་ལ། ཡང་གི། སྤྱན་སྔ་རས་པ་དེ་འོང་ལུགས་འོང་སྟངས་འདྲ་ཅིག་བཤད་དགོས་ན་ཨེ་གི། ཡང་གི། ཅི་དེ་རེད་དེ་རེད། མར་པ་བོ་དེ་མི་ལ་རེད་བ། ཨང་གི། མར་པ་ལོ་ཙཱ་གི་སློབ་མ། སློབ་མ་མི་ལ་རེད། རས་པ་རེད། མི་ལ་བོ་དེ་རས་ཆུང་ཡིན་ཟེར། ཨང་གི། རས་ཆུང་རྡོ་རྗེ་གྲགས་པ་གི་དེ་སློབ་མ་དེ་སུ་རེད་དེ་རེད་ཟེར། སྤྱན་སྔ་རས་པ། ད་ང་ཚོ་འགྲོ་མགོན་བཀའ་བརྒྱུད་པའི་གི་བསྟན་པ་དེ་དྲིལ་བསྒྲགས་བྱེད་ལས་ཆེད་དུ་ཆེད་མངགས་དེ་ང་ཚོ་ཚ་བ་དཔའ་ཤོད་བརྒྱུད་ལ་མར་ཡོང་ད་གི། དཔའ་ཤོད་ནང་ལ་ར་འུ་དེ་གནད་འགག་ཆེ་ཤོས་དེ། དེ་ན་རྒྱུད་ལས་བརྒལ་ད་རེད། ད་སོང་ཡིན་ད་ན། རས་པ་སྤྱན་སྔ་དབང་པོ་གི་མི་རྒྱུད་མང་ཆེ་བ་དེ། ལ་ཨ་དེ་ཕ་ཇོ་དེ་ན་འོང་པ་རེད་ཟེར་དེ་ན་སྡོད་ད། ད་ཁོ་ཚོ་སྔོན་མ་ཡིན་ན། ཁྱེར་སོང་ན་གཙོ་བོ་དེ་ཁྱི་ལི་དེ། རས་པ་ཡིན་དུས། དབྱར་ཁ་ལ་ཡིན་ད་ན་ས་ཁ་མཐོ་ས་ཚད་ལས། དགུན་ཁ་ཡིན་ད་ན་རྫ་ཡུལ་དུ་ས་ཁ་དམའ་ས་དམའ་ས་མར་འགྲོ། འོ་ད་དེ་འདྲ་བྱས་ཏེ་འཚོ་བ་ཤེས་མཁན་དེ་འདྲ་ཡོད། དེ་ཁྱེད་གཉིས་ལས་རིག་གནས་ག་འདྲ་སོང་ལྟོས་གོ་གི་ལ་རྩར་ཚུད་པ་ལ་སྐྱེ་ཡོད་ད་རེད། རྩར་ཚུད་པ་དེ་ཁྱེར་སོང་ད་སོང་ནི་དེ་ནི་གཙོ་བོ་དེ་གནས་རི་ངོ་སྤྲོད་བྱེད་མཁན་འོང་དེ་འདྲ་ཁྱེད་ལུས་པ་ཡོད་ད་རེད། ཚེ་ངམ་ད་དེ་དེ་རིགས་ཁ་ཚོ་རྩ་བ་ནས་མི་འདུག་འོ་རྩར་ཚུད་པ་ལ་དེ་རྩ་སྔ་མོ་གི་ཡི་གེ་འདུས་དེ་ཡོད་ད་རེད། རྩར་ཚུད་པ། རྩར་ཚུད་པ་ཟེར་དེ། རྩར་ཚུད་པ་ཟེར་ནི། གནས་རི་གང་ག་ལོ་རྒྱུས་གནས་བཤད་རྒྱག་འགྲོ་གི་རེད། གནས་བཤད་རྒྱག་མཁན་འགྲོ་གི་རེད། ཅི་ཟེར་ན་ཁོ་ཚོ་དེ་བྱས་ནས་མི་མང་པོ་ཅིག་གནས་སྐོར་འོང་གི་རེད་བ། རེད་རེད། ཡུལ་ལུང་དེ་གི་དཔལ་འབྱོར་དེ་རེད་ཅིག་འགྲོ་གི་རེད། རེད། འོ་ད་དེ་འདྲ་ཡིན་དུས་སྔོན་མ་དེ་འདྲ་གི་རིག་གནས་མང་པོ་ཡོད་ད། དེ་མཁན་ང་ཚོ་ལས་འོ་ཞབས་བྲོ་རྒྱག་གི་ནི་ཡོད་རེད། གླུ་ལེན་གི་ན་ལ་ལོ། དེ་མཁན་གླུ་ཤགས་ཅི་དེ་མགོ་ལོ། དེ། དཔེ་མི་སྲིད་པ་མང་པོ་ཡོད་ད་རེད། ད་རུང་གེ་སར་སྒྲུང་དེ་འདྲ་དང་འབྲེལ་བ་ཡོད་ཀྱི་གི་དཔའ་ཤོད་ལ་བཤད་སྲོལ་ཡོད་གི། ད་མང་པོ་ཡོད་ད། ལགས་སོ། དཔའ་ཤོད་དེ་ཡོང་གི་ད་ང་རང་ཚོ་ཁང་ནང་ལ་དཔའ་ཤོད་དཔའ་ཤོད་ནང་ལ་ར་བོ་ད་ང་ཚོ་བོད་མ་རྒྱུད་ཨེ་དེ་རྗེས་ལངས་རྗེས་ད་གེ་སར་དང་འབྲེལ་བ་ཤིན་ཏུ་ཆེན་པོ་མང་པོ་ཡོད་རེད། དཔེ་ཆ་བཞག་ད་ནས་ངས་ཀྱི་ཤེས་ཡོང་གོ། ལགས་སོ་གི། ད་དེ། སྔ་དགོང་སྔ་ཚོགས་དེ་ཕར་ཚུར་འགྲོ་རྒྱུ་ནི། རྫ་ཡི་ལས་ཐུག་དེ་རེད། ལགས་སོ། ས་མཚམས་རེད་བ། རྫ་ཡི་ས་མཚམས་ཡིན་དུས་དེ་སྐྱིད་དེ་རེད། ད་ར་མགོ་ཡུལ་ལ་གྲོང་པ་སྐྱ་རེད། ད་མགོ་ཡུལ་ལ་ས་ད་ཁྱི་ཟེར་ན་མགོ་ར་ལོ་སྟོན་པ་གི་ཕ་ཡུལ་ཡིན་ཟེར་བཤད་སྲོལ་རེད། ད་དེ་ཡིན་གི་མིན་མི་ཤེས། ད་ཚེ་སྔ་མོ་རྒན་རབས་དགུ་དེ་བཤད་སྲོལ་རེད་རེད་རེད། བཤད་སྲོལ་རེད་གོ། དཔའ་ཤོད་རྫོང་ནི་བོད་རང་སྐྱོང་ལྗོངས་ཀྱི་ཤར་དང་ཆབ་མདོ་གྲོང་ཁྱེར་གྱི་ལྷོ་ཤར་དུ་གནས་ཡོད་ལ། གནས་འདིའི་ཕྱི་སྣོད་ཀྱི་བཀོད་པ་མཛེས་ལ་ནང་བཅུད་ཀྱི་རིག་གནས་ཕུན་སུམ་ཚོགས། གེ་སར་རིག་གནས་དང་གླུ་གར་རིག་གནས། རི་ཆུ་རིག་གནས། དམངས་སྲོལ་རིག་གནས་སོགས་ལ་ཚ་བ་དཔའ་ཤོད་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ལྡན། དགེ་རྒན་བསོད་ནམས་དབང་གྲགས་ཀྱིས་བགྲང་བྱ་30་ལྷག་གི་རིང་དུ་ཕ་ཡུལ་དཔའ་ཤོད་ཀྱི་རིག་གནས་ལོ་རྒྱུས་ལ་ཞིབ་འཇུག་གནང་ཞིང་ཆེད་རྩོམ་མང་པོ་བྲིས་ཡོད། དེ་བཞིན་དུ་དོན་གྲུབ་ཉི་མ་ནི་ཚ་བ་དཔའ་ཤོད་ཀྱི་དམངས་ཁྲོད་སྒྱུ་རྩལ་བ་ཞིག་ཡིན་ལ། ཞིང་ལས་ཞོར་དུ་གླུ་བྲོ་དང་གཏམ་བཤད། གེ་སར་རིག་གནས་སོགས་རྒྱུན་འཛིན་དང་དར་སྤེལ་གནང་བཞིན་ཡོད། ལགས་སོ། རྒན་ལགས། ད་ང་ཚོ་འདི་ནས་ལ་དཔའ་ཤོད་ཀྱི་ཚ་བ་དཔའ་ཤོད་ཀྱི་བྲོ་མ་ཀི་འདྲ་ཅིག་ཅིག་འཆམ་ཅིག་འདོན་འདུག་རྒན་ལགས། ལགས་སོ་ལགས་སོ། ད་བྲོ་ང་ཚོ་དཔའ་ཤོད་ལས་བྲོ་དང་གཞས་དེ་འདྲ་མང་པོ་གཏོང་ཡོད་རེད། ཨང་གི། ཕུན་སུམ་ཚོགས་པ། ཕུན་སུམ་ཚོགས་པ་དེ་འདྲ་ཡོད་རེད། ད་དེ་ཐོང་དེ་ལས་ད་བྲོ་འདི་ལ་ཡིན་དེ་ད་སྔ་པའི་ཁོ་བྲོ་འདི་ལས་བྲོ་གི་ཤེས་འདྲེན་ལ་ནི་ང་ཚོ་ཕ་རྡོ་བྲོ་ཕ་ཁྱི་མི་རྒྱ་ནི་ལོང་བ་ལ་སྡོད་ནི་དེ་ཡ་ཅིག་བྱེད་ཡོད་རེད། ལགས་སོ་གི། ད་དེ་ལ་བྲོ་གི་ཤེས་འདྲེན་ལ་ད། བྲོ་གི་ཤེས་འདྲེན་ཟེར་ལེ། བྲོ་གི་ཤེས་འདྲེན་ཟེར་ཤེས་ཚུལ་འདྲེན་ས་ནི་རེད། རེད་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 རེད། ད་ལྷ་སྲུང་མ་དང་མི་ཚང་མ་ཤེས་ཚུལ་འདྲེན་ས་ རེད་རེད་རེད་རེད། སྐད་ཆ་རེད། གདན་འདྲེན་ཞུ་བྱ། གདན་འདྲེན་ཞུ་ས་རེད་རེད་རེད། དེ་ནས་བྲོ་དངོས་ཀྱི་གདོང་ལ་དེ་རྡོ་རོ་རྒྱག་རེད། འདི་དེ་བྲོ་དངོས་པོ་གདོང་ལ་དེ་རྡོ་རོ་རྒྱག་གི་རོ་གོ། དེ་བྲོ་དེ་ལས་དང་པོ་དེ་ཁོ་དེ་པོ་ཕ་འཆང་། དེ་ལྟད་མོ་མ་ཚུགས། ཧ་བི་དེ་ཁོ་བྲོ་པི་ཡོང་ནི་ལ་ཞང་ཞུ་གི་ལ་ཞང་རེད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 ། དེ་འདྲ་གོ་ཐོག་རེད། ལགས་སོ་གི། དེ་རེད་བྲོ་གི་ང་ཡར་ལོང་བ་ད་སོ་འདོད་དེ་ཀྱི་ རེད་གི། འགྲོ་རྒྱུ་རེད་གོ། ཏག་ཏག་ཡིན་གི། ད་དང་པོ་བྲོ་གི་ཤེས་འདྲེན་ཡག་གོ་ར། བྲོ་གི་ཤེས་གི་ལ་འདྲ་འདོད་ཨ་ནི་བྲོ་གི་ཤེས་འདྲེན་ཡ་ནི་དེ། རི་བོ་ཆེན་པོ་འདི་རི་ཡི་རི་མགོ་ལས། རི་ཡི་རི་མགོ་ལ་ལས། རྩ་རུ་མེ་ཅོ་དེ་དོ་དོ་རྩ་ནས་འཁྲུངས། དོ་དོ་རྩ་ནས་ལ་འཁྲུངས། རྩ་རུ་མེ་ཅོ་དེ་གོ་གོ་མེ་དོ་འཁྲུངས། གོ་གོ་མེ་དོ་ལ་འཁྲུངས། དེ་པ་ཀྱེ་ཀྱེ་དེ་ཡ་རེ་ལ་ལེ་ཕེ་ཡ་རེ་ལ་ལེ་ལ་ཕེ་སེ། སེ་ནོ་ཀྱེ་ཀྱེ་དེ་མ་རེ་ངོ་འགྲོ་ཤོ། མ་རེ་ངོ་འགྲོ་ལ་ཤོ་ཟེར། ད་བྲོ་གི་ཤེས་ནས་ལ། ལགས་སོ་གི། དེ་བྲོ་དངོས་ཀྱི་གདོང་གི་ར། ཨང་གི། ཚན་པ་ཐུང་ཐུང་ཞིག་འདུག་རོ། ཁོ་དེ་དེ་འབོ་ལེན་གི་པ་དེ་སོང་རྒྱུ་རེད་ཟེར། ཁོ་དེ་དེ་འབོ་ལེན་གི་པ་དེ་སོང་རྒྱུ་རེད་ཟེར། བྲོ་ད་ལ་བཟོ། ན་སེམས་ཀྱང་གོ་མོ་ཡོང་དེ་སྟོང་པ་མི་བདེ་རེད་ཟེར། སེམས་ཀྱང་གོ་མོ་ཡོང་དེ་སྟོང་པ་མི་བདེ་རེད་ཟེར། བྲོ་ད་ལ་བཟོ། ཡོ་ར་རྗེས་སུ་ ཞེས་དེ་ཁྲི་ལ་བྱུང་སོ་རེད། ཟེར། རྗེས་ས། ཞེས་དེ་ཁྲི་ལ་བྱུང་སོ་རེད་ཟེར་གྲོང་ལ་བཟོ་ལ། ལགས་སོ། གི་དུས་ཆེ་གི་ཞུས་ད། དེ་ནང་ལ་གེ་སར་རྒྱལ་པོ་དང་འབྲེལ་བ་འདུག་བ། མེད་གོ་ང་ཚོ་དཔའ་ཤོད་ནི་ཡིན་ནའི་དཔེར་ན། མནའ་མ་བཞག་ན་འདི་ཤོ་རྒྱག་ན་འདི་ཟ་མ་ཟ་ན་འདི་བུ་མོ་འདི་ཅི་དེ་སྐད་ཆ་བཤད་ན་གེ་སར་དང་གླིང་ཚོའི་འབྲེལ་བ་མེད་ལི་སྐྱེ་མ། ཤོ་རྒྱག་ནས་འཇམ་གྱི་ནི་རྒྱག་དེ་འཇམ་གྱི་ནི་གླིང་ཁང་ལྟ་ལ་དེ་སྨད་བུ་མོ་ཧོ་ཡི་རྫོང་ལ་ཡོད་ཟེར། ཡ། གེ་སར་དེ་རང་རེད། རེད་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 རེད། ཤོ་མོ་དེ་རི་ལས་བཟུང་བུ་མོ་འདི་གནས་ལ་བཟུང་ཟེར། འོ་ད་དེ་ཚོ་ཚང་མ་འདི་གེ་སར་འབྲེལ་བ་ཡོད། དཔའ་ཤོད་དཔའ་ཤོད་ཟེར་རེད། དཔའ་བོ་གི་ཕ་ཡུལ་ཟེར་རེད། ཨོ་གེ་སར་གི་ཕ་ཡུལ། དཔའ་ཤོད་དཔའ་ཤོད་ཟེར་ན་མ་ཚད་ཅི་ཟེར་རེད། ཡུལ་གི་པ་ཚ་བ་དཔའ་ཤོད་ཟེར་གི་ཅི་ཟེར་ལི་ར། ཚ་བ་དཔའ་ཤོད་ལ་དེ། ཨང་གི། རི་སྐྱེ་དེ་ང་རང་ཚོ་ད་སོང་དཔའ་ཤོད་དགོན་པ་ཡ་ས་དེ་ཕི་ཇ་ནི་སྐྱེ་དེ་ཡོད་རེད། ཨོ་རི་དཔའ་རྗེས་ཟེར་བ་སྐྱེ་རེད། རི་དེ་ད་ཡུལ་ལྷ་རེད། ཡུལ་ལྷ་ལ་སོ་གོར་བ་ད། རེད་གི། ད་ཡུལ་ལྷ་དེ་གི་ཤོད་དེ་ལ་ནན་ན་དཔའ་ཤོད། དེ་འོ་ལེ་རེད་བ། མ་མིང་ཐུག་དགོས་ཟེར། ཨོ་དེ། ཚ་བ་ཟེར་དགོས་ཟེར། ད་དེ་མང་པོ་ཅིག་བཤད་ཡར་དེ་བདུད་བདུད་རིམ་ཚེ་མང་པོ་བཤད་ན་དེ་བཤད་ཡ་མ་རེད། ཚ་བ་ཟེར་དེ་ང་རང་ཚོ་ཚ་བ་རུང་དེ་སྟོད་ལ་ང་ཚོ་ཚ་བ་རྔུལ་སྟོད་ཟེར་གི་རེད། ང་ཚོ་ད་རྔུལ་ཆུ་རྒྱུད་ཚང་མ་ལ་ཚ་བ་རེད། རེད་རེད། ཚ་བ་རེད། ཚ་བ་རུང་། ཚ་བ་རུང་། ད་ཚ་བ་རུང་དེ་ཚ་བ་སྤང་མདའ་ལབ་གི་རྒྱུ་མཚན་ཟེར་ན་ཚ་བ་དེ་དེ་མིང་དེ་ཁོ་དེ་རེད་བ། ད་ཚ་བ་རུང་གི་གདོང་མདའ་དེ་ཚ་བ་སྒང་རེད་བ། སྒང་ཡོད་རེད་བ། རེད་རེད། ད་ང་རང་ཚོ་ཆུ་བཞི་སྒང་དྲུག་ནང་ལ་ཚ་བ་སྒང་དེ། རེད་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 རེད། སྒང་དྲུག་ནང་ལ་སྐྱེས་རེད་བ། ཨོ་ད་དེ་འདྲ། ཚ་བ་ཚ་བ་ཟེར་གྱི་དེ་མ་ཚ། མ་ཚ་དྲོད་དེ་རེད་བ། དྲོད་ཡག་མོ་ཡོད་ཀྱི་དེ། རེད་རེད། དྲོད་ཆེན་པོ་མེད་ན་ངས་ད་ཚེ་ཞུས་ཡོད་ཀྱི་དེ་ཆུ་སེར་གོ་ལོ་ཐོག་ཚར་གཉིས་རེད་རེད། རེད། ཡིན་ན་ང་རང་འདི་ལ་ལོ་ཐོག་གཉིས་འཇུག་ལ་རེད། ཨོ་དཔའ་ཤོད་ལ། དཔའ་ཤོད་ལ་ལོ་ཐོག་གཉིས་རེ་འཇུག་རེད་ལོ་རེ་རེད། ཨ་ནི་རྟ་སྒ་ཀོ་ཤོ་ཁམ་བུ། ཨ་ནི་ཐོན་ཁུངས་ཕུན་སུམ་ཚོགས་པ་ཡོད་ས་རེད། ཐོན་ཁུངས་ཕུན་སུམ་ཚོགས་པ་ཡོད་རེད། ལགས་སོ་ལགས་སོ། ཡག་པོ་རེད། དེ་ནང་བཞིན་གྱི་ལག་རྩལ་ཕུན་སུམ་ཚོགས་པ། རིག་གནས་ཕུན་སུམ་ཚོགས་པ། ཨོ་ད་དེ་འདྲ་གི་ཡོད་རེད། ངོ་མ་རེད། ངོ་མ་རེད། ངོ་མ། ང་ཚོ་ས་གནས་འདི་གི་ཞབས་བྲོ་ད་དཔེ་མི་སྲིད་པ་ཚང་པོ་ཡོད་རེད། ལོ་རྒྱུས་ཀྱི་ཐོག་བཤད་ན་འདི་གི་ཚ་བ་དཔའ་ཤོད་ལ་མཁས་པ་དེ་འདྲ་གི་འཁྲུངས་མྱོང་ས་དེ་འདྲ་རེད་ཡ། ཡ་རེད་ཡ། ལགས་སོ། ད་དཔེ་བཤད་ན། ད་སྔོན་མ་ལོ་ཙཱ་མང་པོ་བྱོན་མྱོང་རེད། ལོ་ཙཱ་ནི་ཡིག་ཐོག་འཁོད་དང་མ་འཁོད་པ་མ་ཤེས་སོ་ལ། ཚ་ལོ་རིན་ཆེན་རྣམ་རྒྱལ་ལ་སྐྱེས། དེ་སྐྱེས་དང་ང་རང་ཚོ་འཇང་མཁྱེན་བརྩེ་དབང་པོ་གི་དུས་ནང་རེད། དཔེ་མི་སྲིད་པ་དེ་སྐྱེས་དེ་ཆུ་སེར་སྒྲ་སུམ་ཅུ་ཞེས་སྙན་ངག་ལ་འཇུག་གི་རྒྱུ་ཡ་ཟེར་ལ་དེ་སྐད་གྲགས་ཆེན་པོ་ཞིག་རེད། ད་ཕྱིས་སུ་ཚ་སྐྱེས་དེ། མདའ་སྨྱུག་ཟེར་གྱི་མི་འདུག་བས། ཡོད་ཡོད་ཡོད། དེ་གི་མི་རྒྱུད་དེ་རེད། དེ་དེ་ཆུ་སེར། ཚ་བ་མདའ་སྨྱུག་གི་དེ་ཕ་ཡུལ་དེ་དཔའ་ཤོད་མ་རེད། དཔའ་ཤོད་རེད། དཔའ་ཤོད་ཨེ་རེད། དཔའ་ཤོད་རེད། ཚ་བ་དཔའ་ཤོད་ནི་ཚ་བ་སྒང་རེད། ད་སོང་ཚ་ལོ་རིན་ཆེན་རྣམ་རྒྱལ་གི་མི་རྒྱུད་རེད་ད་རེད། ཨོ་དེ་འདྲ་རེད། རེད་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 རེད། ལགས་སོ་ལགས་སོ། དེ་ནང་བཞིན་ཐོག་ལ་དེ་ང་ཚོ་དཔའ་ཤོད་དགོན་ཡིན་ད་ན་ད་ཨ་དོ་ཆུ་སེར་བོད་གངས་ཅན་ལྗོངས་ལ་ཡོངས་སུ་གྲགས་ལས་དགོན་ཆེན་གྱི་རེད། དེ་ཨ་དོ། ཕྱི་ད་ང་ཚོ་དཔའ་ཤོད་ལ་ཆོས་ལུགས་གྲུབ་མཐའ་འདྲ་བཤད་གི་ནི་གཙོ་བོ་ཤུགས་ཆེ་ཤོས་དེ་དགེ་ལུགས་རེད། དེ་ཆེ་བཀའ་བརྒྱུད་རེད། ད་འགྲོ་མགོན་བཀའ་བརྒྱུད་པ། དེ་ཆེ་ད་རྙིང་མ་ལེགས་ཚིག་ཡོད་རེད། དེ་ཆེ་བོན་པོ་དེ་ཚོ་རེད། ད་དེ་བས་ཤེས་རམ་ཚེ་སྔོན་མ་འགྲོ་མགོན་ས་འཕགས་པ་དུས་ལ་ས་སྐྱ་དར་མྱོང་བ་ས་རེད་དེ། ད་ལྟ་ས་སྐྱ་མིན་གི། ཇོ་ནང་པ་ད་མི་འདུག་གཞན་མེད་དེ་མི་འདྲ་ས་རེད། གྲུབ་མཐའ་བཞི་དེ་རེད། གྲུབ་མཐའ་བཞི་དེ་འཆམ་མཐུན་པ་ལ་ནས། མི་རིགས་མང་པོ་འཆམ་མཐུན་པ་ལ་ནས་ཨེ་རེད། ཨོ་དེ་འདྲ་རེད། མི་དང་རང་བྱུང་ཁམས་དང་དེ་ཚོ་ཚང་མ་འཆམ་མཐུན་པ་ལ་ནས། ད་ཚ་བ་དཔའ་ཤོད་ལ་སླེབས་ཟེར་དུས་ཨ་ཡི་ས་སྐྱིད་པོ་འདུག་ས་ས་དང་དེ་རྒན་རྣམ་པ་ཐུག་དུས། རིག་གནས་མེད་པ་རེད་མི་འདུག་ཨ། རིག་གནས་མང་པོ་འདུག་ཨ་སོ་སོ་དེ་འདྲའི་ཚོར་སྣང་ཞུ་ཨ། འདོད་ཡོན་དང་རིག་གནས་དཔག་ཏུ་ཕུན་སུམ་ཚོགས་པ། ལགས་སོ། ཅི་ཞིག་དཔལ་ཡོན་ཡོད་པ་ནང་བཞིན། རེད་རེད་རེད། ཨོ་ད་དེ་འདྲ་རེད། རྒན་ལགས་ཡིན་ན། ལོ་ངོ་མང་པོ་ཅིག་ལ་དགེ་རྒན་བྱས་མྱོང་ཟེར་མ་རེད། ད་ང་དགེ་རྒན་རང་ད་ལོ་30་རང་ཙམ་བྱས་མ་ནི། དེ་ལོ་ངོ་30་རང་ཁ་ནས་ནི་ད་ལོ་ད་ལོ་ལོ་65་ཙམ་ཧ་ལམ་རེད་འདྲ། དེ་བར་དུ་དེ་ཨ་ད་ཆོས་སུ་རུ་གོ་ཁ་རོ་བོད་གི་ཅི་སུ་རུ་གོ་ཡུལ་སྲོལ་གོམས་གཤིས་འདྲ་ད་ཀྱེ་ཨོ་ད་གྲུབ་མཐའ་གི་འོང་ལུགས་འབྱུང་ཁུངས་ཨོ་ད་དེ་ཚོ་རང་ཁ་རོ། ལྟ་བྱེད་སྡོད་གི། ཞིབ་འཇུག་བྱེད་དཔེ་ཆ་ཞིབ་འཇུག་བྱེད་ད་ཡོང་གི་མ་རེད། ག་ལ་ག་རེ་དེ་ག་དེ་དགའ་སྣང་འདྲ་བྱེད་སྡོད་གི། རེད་རེད་རེད་རེད། ལི་ལི་ལི། ཡག་པོ་རེད། ཡག་པོ་རེད། ངོ་མ་ཡག་པོ་རེད། ཁྱེད་ཚོ་རྒན་ལགས་སྒྲུང་དགའ་མོ་མ་ཚད་ཨ་ཡོ། སྒྲུང་དགའ་མོ་ཡོད། ང་ཡི་གེ་ཅི་མི་ཤེས་ཏེ་སྒྲུང་ལ་དགའ་མོ་དང་སྒྲུང་ཁ་སྒྲུང་འདྲ་འདྲ་བཙན་པོ་ཟེར་དུས་ཤེས་མི་དེ་སྒྲུང་ནན་གྱི་ལ་དགའ་པོ་ཡིན་པ། སྒྲུང་ལ་དགའ་པོ་ཅིག་ཡོད། ངས་བྲོ་ལ་ནི་དགའ། བྲོ་འདི་དང་སྒྲུང་འདི་དང་ད་ཤེས་ལ་དགའ། སྒྱུ་རྩལ་གི་རིགས་ལ་སྤྱིར་བཏང་དགའ་མོ་སྤྲོ་མོ་ཡོད་ས། ད་བྲོ་ཤེས་དང་སྒྲུང་དེ་ཀུན་ལ་ང་དགའ་པོ་ཅིག་ཡོད། སྤྱིར་བཏང་རྒན་ཁྱེད་རང་ལས་ཀ་ཅི་ལས་དགོས་ད་གཙོ་བོ་ས་ཆ་ལ། གཙོ་བོ་ད་ང་ཞིང་པ་རེད། ཞིང་པ་རེད་ཨ། གཙོ་བོ་ཅི་ཅི་ལྟ་ཡ་ཞིང་། ཞིང་དང་། ང་པ་སི་ནས་དེ་ནི་ཟླ་བཞི་པ་ནས་ནི་བོད་ཟླ་བཞི་པ་ནས་ནི་རྔ་ཡི་རེད། ནས་དེ་བོད་ཟླ་བཞི་པ་ནས་ཡང་རྔ་ཆོག་རེད། བཞི་པ་ནས་རྔ་ཆོག་རེད། ཡ། ང་འདི་ས་ཕུ་ལུང་ལ་ས་ར། ད་ད་སོ་མ་མི་ལོ་ཐོ་དེ་ད་བྲ་བོ་དེ་ད་འབྲི་དེ་འདྲ་ཙི་ཙི་ལས་ཤི་ཡ་ར། དེ་གུ་འདེ་ཡོད་དེ་གུ་ད་ཆེན་པོ་རེད་ད་ད། ད་དེ་འདྲ་གོ་རྗེས་པ་འཚི་ང་རེད། ཞིང་པ་རང་ཡིན་ས་གི་ལ། ཞིང་པ་རེད། དེ་ན་ཞིང་ལས་ལས་གོ་དེ་གི་དེ་འདྲ་གི་ལས་ཀ་ལས་གཏོང་གི་བྱས་ན་དེ་ན་ཡོད་མ་རེད་གི། ཡོད་རེད། ཞིང་ལས་ལས་གཏོང་དེ། གཞུང་འདུག་འདི་གཞུང་ལ་གཞུང་འགྲོ་ལ་རེད། རེད། སྐྲག་མོ་ཡོད་རེད། གཞུང་འགྲོ་ཁ་ཁ་གྲྭ་པ་འདུག་ཅི་ད་གཞུང་འགྲོ་ར་ཞིག་རྒན་ལགས་གི་དེ་འདྲ་ཚན་པ་གཅིག་དྲན་རྒྱུ་རེད། དེ་གཞུང་འགྲོ་ཁ་ཁ་འདུག་ཡོད། གཞུང་འགྲོ་ཅིག་འདོན་རྒྱུ་རེད། ད་ཚང་འདི་ན་གི་གཞུང་འགྲོ་ཅིག་འདོན་ན་ང་ཚོ་དཔའ་ཤོད་གི་གྲོ་ནི་འདས་ཚ་དེ་དཔའ་ཤོད་གི་ལས་ཀ་ལས་གཏོང་དེ་རེད། ལས་འགྲོ་རེད། གཞུང་འགྲོ་ལ་ཁོ་ལ། གཞུང་འགྲོ་འདུག་རེད་ད་ཨ་ར་གཞུང་ཐང་འཇོག་རུ་གོ་ཤི། ཨ་ལི་ལ་ཨ་མོ་ཡི་སོ་ཡེ། གོང་དུ་རྩེ་རྗེ་དེ་རྩེ་མོ་ཡོང་རྗེ་ལ་རེད་སེ། ཨ་ལི་ལ་ཨ་མོ་ཡི་སོ་ཡེ་ལ་ནི་འདོན་གོ་ར། ཨ་ལི་ལ་ཨ་མོ་ཡི་སོ་ཡེ། ཐ་རི་འདྲ་མོ་དེ་སེམས་ཀྱང་ཁོ་ས་ལ་རེད་སེ། ཨ་ལི་ལ་མོ་ཡི་སོ་ཡེ། ཨ་ལི་ལ་མོ་ཡི་སོ་ཡེ། ཁུ་བ་མི་ཚེ་དུ་ཡོད་རེ་རྗེ་ལ་ལ་རེད་སེ། ཨ་ལི་ལ་མོ་ཡི་སོ་ཡེ་ལ། ད་དེ་མོ་མང་ཆེ་མོ་ཞིག་ཡོད་དོ། སྤྱིར་བཏང་འདི་ན་དཔའ་ཤོད་ཀྱི་ས་ཆ་ཁང་པ་ལེན་འོང་དེ་མང་ཆེ་ཤོས་གྱང་དུས་རེད་དོ། གཞུང་དུང་རུ་བ། གྱང་དུས་རེད་བས། གཞུང་འགྲོ། གཞུང་འགྲོ་ལ་ད་ རེད་རེད་རེད་རེད། སྤྱིར་བཏང་རྩིས་པ་རྩིས་པ་བརྩི་མཁན་དེ་འདྲ་ཡོད་ལ་རེད། མང་ཆེ་གྱང་དུས་ལ། གཞུང་རེད། ང་ཚོ་ཚོ་ཤི་ན་ཞིང་པ་ཚང་མ་འདི་ལ་གཞུང་འགྲོ་རང་གཞུང་རང་རེད་ཤག་རེད་རེད། གཞུང་ཁོངས་རེད། གཞུང་ཁོངས་རེད་རེད་རེད། གཞུང་འདི་སྐྱེ་ས་གྲོ་བ་གི་ཆེ་ཆུ་ཡ། རེད་རེད་རེད། གཞུང་གྲོ་མོ་རེད་ཨ། དེ་མི་འགྲོ་ན་འདི་གི་དཔེར་ན་དཔའ་ཤོད་འདྲ་པོ་ཡིན་ན་ཤེ་ཀེ་དེ་འབྲོག་པ་ཤེ་ཀེ་དེ། ཞིང་པ་ན་ཡིན་ ཞིང་པ་རེད། ཞིང་པ་རེད། ས་མ་འབྲོག་རེད། ས་མ་འབྲོག་གི་ས་རེད། ས་མ་འབྲོག་རེད། ད་ཞིང་འབྲོག་འདྲེས་མ་རེད་བ། ད་ད་སི་རྒན་ལགས་ང་དྲི་དེ་དཔའ་ཤོད་དེ་གེ་སར་དང་འབྲེལ་བ་ག་འདྲ་ཡོད་ཟེར་དུས་གོ། རི་སྟོད་འདྲ་དེ་ང་ཚོ་སྲང་ཁ་ད་ཟེར་གི་རེད་བ། དེ་ཡོད་དུས་གེ་སར་གི་ས་ཁ་ད་རླུང་རྟ་ཚང་མ་བཙུགས་གི་ད་རེད། དེ་ཡོད་རེད། དེ་སྣ་པ་ན་མ་བཞག་ན་གཙོ་བོ་ད་གླིང་གི་འབྲུ་ནང་གི་བཞག་པ་ལས་དེ་སྐྱེལ་འདྲེན་དང་ཚོང་དེ་འགྲོ། གཏམ་བཤད་ཀྱི་ནང་ལ། གཏམ་བཤད་ནང་ལ་དེ། ཨོ། དེ་གཞས་གཏོང་ན་གེ་སར་ གེ་སར་དང་འབྲུག་མོ་དང་འབྲེལ་བ། ཨོ་འབྲེལ་བ་རེད། དེ་ཤོག་བརྒྱབ་ན་དེ་རེད། ཨོ་དེ་གླིང་གི་འབྲུ་ནང་གི་བཞག་པ་ཟེར་གི་རེད། དེ་ཁྱེད་ཕོ་སྟག་ལོ་མོ་འབྲུག་ལོ་ཟ་ག་ཞིག་གི་རེད། དེ་ན་དེ་རེད། རེད་རེད། ཨོ་སུ་གཅིག་གི་ལབ་མ་དགོས་པ་ད་ཆུང་ཆུང་ དེ་རེད། རང་ཤུགས་ཀྱི་དེ་ན་ཆགས་འདི་ཟེར་ར། དེ་གང་འདྲ་རེད། ན་ད་ཡི་རེད་འདི་དེ། གཏམ་བཤད་གཏོང་རེད་འདི་དེ་ཤེས་དགོས། རྒན་དེ་རིང་སང་ཉིན་ཆུང་ས་རྒྱ་གཉེན་སྒྲིག་བཟོ་དེ་གཏམ་བཤད་ས་འགྲོ་ཤེས་ཡོད། འགྲོ་འགྲོ་རེད་ཡ། འགྲོ་རེད། ཡ། དེ་ལ་ག་རུ་ནི་གི་ཡག་པོ་ཕ་ཉོ་མཁན་ཨ་བོ་སུང་ཆི་ལ་ནི། དེ་བུ་དེ་ཤེས་དགོས་ར། ལ་གེ་སར་བཏང་ནི་མ་འགྲོ་ད་མ་འགྲོ་བཏང་ནི་པ་དང་། ཚ་གྱང་བཏང་ནི་འདན་མ་བཏང་འདན་མ་བཏང་ཚ་གྱང་ཚ། ན་འགྲོ་མ་བཏང་ནི་ན་འགྲོ་བཏང་ན་འགྲོ་བཏང་ནི་ན་བཏང་བཏང་འདན་མ་བཏང་ཚ་གྱང་བཏང་ཚ་གྱང་བཏང་ནི་གཏམ་བཤད་བཏང་། པ་རྒྱ་ས་བཏང་ནི་ཤ་ཕོ་བཏང་ཤ་ཕོ་བཏང་ནི་ཤ་བཏང་ད་ལོར་གོ་ཤི། ད་ཡི་ལོ་རྒྱུས་དེ་ད་ལ་ག་རུ་ནི་གི་ཡག་པ་རེད། ད་དེ་ལས་ང་ཚོ་དེ་ཡུལ་པ་དང་འབྲོག་པ་ན་གེ་སར་གི་རིག་གནས་དང་འབྲེལ་བ་ཤིན་ཏུ་ཟབ་པོ་དེ་ཆགས་རེད། ཤ་དང་རུས་པ་ན་འགྲོ། ངོ་མ་རེད། ཨ་དེ་ལས་ གེ་སར་སྒྲུང་གི་བྲོ་མང་པོ་འདོན་ཡོད་རེད། བྲོ་གི་ནང་ལ་གེ་སར། རེད་རེད། བྲོ་ཤ་ད་རེས་འདོན་ཡོད་རེད། ཡ། བྲོ་ཤ་ད་རེས་གེ་སར་སྒྲུང་གི་བྲོ་དེ་ཅི་ན་ཡོད་ན་གེ། ཁྱོད་ང་ལ་ཅི་གཏོང་ཅུང་དུ་ཤོག་ང་གཉིས་བྲོ་ཤ་ཅིག་བྱེད་ལ། འཛམ་གླིང་ཕྱི་ཡི་ནས་མ་སེང་ཆེན་ནོར་བུ་དགྲ་འདུལ་ཕྱི་ཡི་དགྲ་ཡི་གཏིང་མ་གླིང་གི་དཔའ་ཐུལ་སོང་གི་ཕྱི་དགྲ་ནང་ལས་མུ་ལས་ཡང་ཐུལ་དམ་པ་མི་འདི། དཔའ་ཐུལ་ནོར་འཁྲུལ་མི་འགྲོ་ལས་ཞེ་ཐུལ་ཁྲ་ལ་ཤོང་ས། རིན་པོ་མདའ་ཁ་ཚེ་མི་ཚ་ཡོང་འདན་མ་ཤོང་འདྲ་ནན་མོ་དཔུང་འཛིན་སྒོ་མོ་དགའ་ལྡན་ཆོས་ཤིང་བལ་ན། ཤ་ལོ་གྲོང་ཁྱེར་ངོ་མ་ཤ་ལོ་སེང་ཆེན་འབྲུག་མོ། སྔ་རུ་གནའ་ཐང་ཤེས་མི་ཁོ་བོ་ཤི་པན་རྒྱལ་པོ་ལ། ད་ལྟ་བྲོ་ཤ་ལྟ་བུའི་དུས་ལ་ ད་འདྲ་རེད་ཀྱི་རེད། ཚོད་མ་རེད། ཡི་གེ་ཤེས་ཀྱི་མ་མང་ཚོགས་མི་ཡིན་ཐ་ན་ཚོད་མ་གི་རང་བཞིན་ཤེས་ཀྱི་རེད། རེད་རེད། རྒན་ལགས་ཡི་གེ་ཤེས་ཀྱི་མ་རེད་མ་རེད། ཡི་གེ་གང་ན་རེད། ཡི་གེ་ཤེས་མ་རེད། ཡི་གེ་མ་ཤེས་འདི་ན་འགྲོ་ད་དེ་ཀ་རུ་ན་དེ་གཅིག་གི་གཅིག་རྒྱ་ཕ་ཨ་མྱེས་ནས་མ་བརྗེད་ཙམ་ར། ད་དེ་རེད། ཕ་དང་བུ་འབྱར་བ། ད་ང་འདྲ་ཡིན་ན་ཡི་གེ་ལྟོས་ཤེས་དེ་ཡིད་ལ་བཞག་ཅེས་ཤེས་ཀྱི་རེད། ད་འདྲ་མ་རེད། ང་ཚོ་ཁོ་རང་ཚོ་ཡ་བ་རེད། རེད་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 རེད། རྒན་ཚོ་ཡག་མོ་རེད། ད་རྒན་ཁོ་ཚོ་གི་རིག་གནས་པ་ནང་གི་རེད། རྒན་ཁྱེད་ཚོ་འདྲ་པོ་གི་དམངས་ཁྲོད་གི་སྒྱུ་རྩལ་པ་ནང་གི་རེད། རེད། སྙིང་ཁ་དགོས་གི་འདུག་གི། རེད་རེད། དེ་རེད་སོང་ཡིན། ལགས་སོ་ལགས་སོ། ངོ་མ་ཡག་པོ་འདུག་ད་ང་ཚོ་དེ་རིང་གནམ་གཤིས་ཡག་པོ་འདུག་ཨ་རྒན་ལགས། ངོ་མ་དེ་ནི་མཚོ་ཡག་མོ་གི་རྒན་རྣམ་པ་གཉིས་ལ་གཏམ་རྒྱུད་ཡག་མོ་བཤད་དེ་ཐུགས་རྗེ་ཆེ་ཟེར་གི་ཡིན། ད་མ་འོངས་པ་ཡིན་ན་ང་ཚོ་དཔའ་ཤོད་ལ་ཡོང་ནས་ཡོང་དུ་འོང་རྒྱུ་གི་རྟེན་འབྲེལ་དུ་རྒན་རྣམ་པས་གི་སྐུ་ཚེ་རྒྱལ་མཚན་བརྟན་པའི་གི་བཀྲ་ཤིས་སྨོན་འདུན་ཡོད་རྒན་ལགས། ཨོ་ད་ང་ཚོ་ཡིན་ཐ་ན་ཁམས་པ་ཀྱི་དེ་བརྙན་འཕྲིན་ལས་ཁུངས་སླར་ཡང་དཔའ་ཤོད་ལ་ཕེབས་ནས་དཔའ་ཤོད་ཀྱི་རི་ཆུ་གི་རིག་གནས་དེ་རྒྱལ་ཡོངས་དང་འཛམ་གླིང་ལ་དྲིལ་བསྒྲགས་བྱས་ནས་ང་ཚོ་དཔའ་ཤོད་མི་མང་གི་དཔལ་འབྱོར་ལ་གཞོགས་འདེགས་འོང་ལས་ཀྱི་དེ་སྨོན་ལམ་ཆེན་པོ་ཡོད། ཐུགས་རྗེ་ཆེ་རྒན་ལགས། ཐུགས་རྗེ་ཆེ།